ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་8པའི་ཚེས་10ཉིན་བོད་མདོ་སྨད་རྔ་པ་རྫོང་རྨེ་རུ་མ་ཤང་ལ་གཅོད་པ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་དང་། ཡང་སྤྱི་ཚེས་13ཉིན་བོད་མདོ་སྨད་རྔ་པ་རྫོང་ཆོས་རྗེ་མ་ཤང་ལ་རང་ལོ་21ཙམ་ཟིན་པའི་མིང་ལ་བཀྲ་ཤིས་ལགས་ཞུ་བ་དང་། ལོ་ན་20ཙམ་ཟིན་པའི་རྔ་པ་ཀིརྟི་དགོན་པའི་སྨད་པ་གྲྭ་ཚང་གི་དགེ་འདུན་པ་ལུང་རྟོགས་ལགས་གཉིས་ཀྱིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་པའི་གནས་ཚུལ་ཐོན་པ་དང་། བཞུགས་སྒར་རྡ་རམ་ས་ལར་བཀའ་ཤག་གི་བཀའ་འབྲེལ་འོག་སྤྱི་ཟླ་8པའི་ཚེས་16ཉིན་མོར་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་སྟེ། དེ་རིང་དུས་མིན་རྐྱེན་འདས་སུ་བཏང་པ་གཙོ་བོར་གྱུར་པའི་བོད་གཞིས་བྱེས་གཉིས་སུ་ཕོ་མོ་འདས་གསོན་ཆེན་པོ་ཡོངས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་རྗེས་དྲན་ཞུ་བའི་ཆེད་དུ། དེ་ཉིན་ལས་ཁུངས་ཁག་སྒོ་བརྒྱབ་སྟེ། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔར་མཆོད་སྤྲིན་བརྒྱ་རྩར་བཤམས་པ་དང་། མཆོད་འབུལ་གྱི་སྨོན་ལམ་ཐོག་ཚོགས་མགོན་ལ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་དབུ་བཞུགས་ཐོག་བཀའ་བློན་ཁྲི་པ་མཆོག་གིས་གཙོས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ་སོགས་མི་སྣ་སྟོང་ཕྲག་བརྒལ་བ་སྨོན་ལམ་གསུང་འདོན་གནང་བཞག། ཟླ་བ་དེའི་ཕྱི་ཚེས་14ཉིན་རྒྱ་མིའི་གཏེར་ཁ་སྔོག་འདོན་བྱེད་མཁན་ཁག་ཅིག་གིས་སླར་ཡང་བོད་ཆབ་མདོ་སྨར་ཁམས་རྫོང་མཆོད་རྟེན་ཤང་དུ་གཏེར་ཁ་སྔོག་འདོན་བྱས་པར་བརྟེན། ཕྱི་ཚེས་15ཉིན་ས་གནས་མི་མང་1000ལྷག་ཙམ་ཞིག་མཉམ་འཛོམས་ཐོག་ནས་ངོ་རྒོལ་བྱས་ཙང་། རྒྱ་ནག་གཞུང་གི་ཉེན་རྟོག་དམག་གི་རླངས་འཁོར་ཁ་ཤས་ཡོང་ནས་མི་མང་གི་འདུ་འཛོམས་དེ་ཁ་འཐོར་གཏོང་ཐབས་ཀྱིས་མེ་མདའ་བརྒྱབ་ནས་བོད་པ་གཅིག་དུས་མིན་རྐྱེན་འདས་བཏང་ཡོད་པ་དང་། བོད་པ་བཞི་འཇུ་བཟུང་བྱས་ཡོད་པ་རེད། ད་ལྟའི་ཆར་ས་གནས་དེར་གཞུང་གིས་ཉེན་རྟོག་པ་མང་པོ་བཏང་ནས་དམ་དྲག་ཤུགས་ཆེན་བྱེད་ཀྱི་ཡོད་ཙང་། ངོ་རྒོལ་བ་མང་ཆེ་བ་རང་ཁྱིམ་དུ་ཕྱིར་ལོག་བྱེད་ས་མེད་པར་རིའི་སྒང་ལ་ཐོན་ནས་བསྡད་དགོས་བྱུང་ཡོད་པ་མ་ཟད། ས་གནས་དེའི་འཕྲིན་གཏོང་དྲ་གནས་ཡོངས་རྫོགས་བཀག་སྡོམ་བྱས་ཡོད་པར་བརྟེན། རྐྱེན་འདས་བཏང་པའི་སྐུ་ཕུང་དེ་ཕྱིར་རྩིས་སྤྲོད་བྱས་ཡོད་མེད་ཀྱི་གནས་ཚུལ་སོགས་གསལ་པོ་མི་འདུག། གནས་ཚུལ་ངོ་སྤྲོད་གནང་མཁན་གྱིས་ངོ་སྤྲོད་གནང་པར་གསུངས་ན། རྒྱ་ནག་གཞུང་གི་ཉེན་རྟོག་པས་མེ་མདའ་བརྒྱབ་ནས་བསད་པའི་བོད་པ་ཁོང་གི་མིང་ལ་ཉི་མ་ལགས་ཟེར་གྱི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་དེ་སྤྱི་ཟླ་8པའི་ཚེས་15རྒྱ་གར་རང་བཙན་དུས་ཆེན་ཉིན་མོའི་སྔ་དྲོར། སྤྱི་འཐུས་རྒྱ་རི་བུ་ཕྲུག་ལགས་དང་ལྷོ་སྤྱི་ཀརྨ་སེང་གེ་ལགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། ས་གནས་གཞོན་ནུའི་ཚོགས་གཙོ། དེ་བཞིན་མི་མང་དང་སློབ་ཕྲུག་སོགས་ཀྱིས་བོད་ཀྱི་རྒྱལ་གླུ་བཏང་བ་དང་། ལྷོ་སྤྱི་ཀརྨ་སེང་གེ་ལགས་ཀྱིས་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་དང་འབྲེལ་བའི་གསུང་བཤད་གནང་ཡོད་པ་དང་། སྤྱི་ཟླ་8པའི་ཚེས་14ཉིན་མོར་ཀུ་ལུ་དཔལ་རབ་གླིང་ཁྱབ་ཁོངས་ས་གནས་ཀྱི་ཚོགས་གཙོ་དང་འགོ་འཛིན་གྱིས་གཙོས་པའི་ལས་སྣེ་ཡོངས་ཀྱིས་མན་ཌི་དང་ཀུ་ལུའི་ས་མཚམས་སུ་ཕེབས་ནས། མན་ཌི་ས་གནས་འགོ་འཛིན་ལས་ཚབ་ནས་བདེན་པའི་མེ་ལྕེ་བརྒྱུད་སྤྲོད་གནང་བ་དང་སྦྲགས། ས་གནས་འགོ་འཛིན་ནས་ANI བརྙན་འཕྲིན་དང་ས་གནས་བརྙན་འཕྲིན་བཅས་ཀྱི་བདེན་པའི་མེ་ལྕེ་སྐོར་སྐྱོད་སྐོར་གྱི་བཅར་འདྲི་དང་ལེན་དང་ལན་འདེབས་གནང་བ་སོགས་ཀྱི་གནས་ཚུལ་ཐོན་བཞག། AFP གསར་འགྱུར་ལས་ཁང་ནས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དང་ཉི་ཧོང་དབར་རྩོད་གཞི་ཅན་གྱི་རྒྱ་ནག་གི་རྒྱ་མཚོའི་ནང་རྒྱ་སྐད་ལ་ཏའོ་ཡུས་ཏའོ་ཟེར་བའི་གླིང་ཕྲན་སྒང་ལ་རྒྱ་ནག་སྐམ་ས་ཆེན་མོ་ནས་རྒྱ་རིགས་ལྔ་དང་། ཧོང་ཀོང་ནས་གྲུ་གཟིངས་བརྒྱུད་འབྱོར་བའི་རྒྱ་མི་དགུ་བཅས་ཁྱོན་བསྡོམས་རྒྱ་མི་14ཡོད་པ་དེ་དག་རྒྱ་ནག་ཏུ་ཕྱིར་ལོག་ཏུ་གཏང་གི་ཡིན་ཟེར་ཉི་ཧོང་གི་གསར་འགྱུར་ཁག་ནང་བརྒྱུད་བསྒྲགས་བྱས་ཡོད་པ་རེད། འོན་ཀྱང་ཁོང་ཚོས་གླིང་ཕྲན་དེ་ནི་རྒྱ་ནག་གི་ཁོངས་གཏོགས་ཡིན་ཙང་ཁྲིམས་འགལ་གྱི་གནས་སྡོད་བྱས་པ་ཞིག་མིན་ཟེར་ཁས་ལེན་བྱས་མེད་ལུགས་ཉེན་རྟོག་ལས་ཁུངས་ཀྱི་མགྲིན་ཚབ་པས་AFP གསར་འགྱུར་ལས་ཁང་ལ་འགྲེལ་བརྗོད་བྱས་ཡོད་པ་རེད། གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་པ་སངས་ཉིན་ཉི་ཧོང་གི་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུ་སྐོང་ཚོགས་གནང་ནས་གནད་དོན་དེར་བཀའ་བསྡུར་གནང་རྒྱུ་རེད་བཞག། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།